བསྟན་ལྷ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱོད་དེ་རིང་འདི་ན་ལ་ཕ་ཡུལ་རྫ་ཆུ་ཁ་ནས་གི་ཐུན་མོང་མ་ཡིན་པའི་ཐོན་རྫས་གི་བཤམས་སྟོན་བྱེད་ས་ལ་ལྟད་མོ་ལྟ་ས་ཡོང་ནི་རེད། རེད་རེད་རེད། ཡ་ཡ་བཀའ་དྲིན་ཆེ། དེ་ནི་ངས་རིམ་པ་བཞིན་དུ་ཕ་ཡུལ་རྫ་ཆུ་ཁ་ནས་ལ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་གི་ཐོན་རྫས་དག་ཆ་ད་ནི་རྣམ་པ་ལྷན་རྒྱས་ལ་རིམ་པ་བཞིན་དུ་ངོ་སྤྲོད་བྱེད་ཨ། བཀའ་དྲིན་ཆེ། ཨོ་ཡ་ཚེ་རིང་བཀའ་དྲིན་ཆེ། ཨོ་ཡ། གནའ་སྔ་མོའི་བཤད་སྲོལ་ཅིག་དང་ད་རུང་དེ་ལས་གཞན་པ་ད་ཡིག་ཆ་ག་འདྲ་ཡོད་ངས་གསལ་པོ་ཅིག་དྲན་གི་མི་འདུག་གནམ་འདན་མ་ས་འདན་མ་ཟེར་ལེ་མི་ཚད་དེ་ནི་འདན་མ་ལ་གཞན་དང་མ་འདྲ་ཟིག་ཁྱད་ཆོས་ཡོད་ཀྱི་དེ་འདན་མའི་བུ་མོ་གཡུ་མགོ་མ་ཟེར་གྱི་ཅིག་དེ་ནས་ཀླུ་རྒྱལ་གེ་སར་རྒྱལ་པོ་སྒྲུང་གཅིག་གི་ནང་ནས་དང་ལོ་རྒྱུས་ལ་སོགས་པ་འདི་འདྲའི་ནང་ནས་འདན་མ་ལ་གཡུ་གི་གཏེར་ཁ་ལེན་ས་ཡོད་རེད་ཟེར་ནས་དེ་ནས་འདན་མ་བུ་མོ་ཚང་མ་དེ་རྒྱན་ཆ་གཡུ་གི་མགོ་བྱས་རེད། དེ་ནས་ད་རུང་ཕ་ཡུལ་འདན་མ་ནས་བཟོས་ཡོད་ཟེར་ལམ་ཐོག་གི་འདིར་ཁྱེད་རྣམ་པ་ནི་ལྟོས་དུ་གྲི་མཚལ་དང་གྲི་ལ་སོགས་པ་དེ་ནས་འདིར་འདི་འདྲའི་གི་གྲི་དང་གྲི་མཚལ་སྐེ་གྲི་ལ་སོགས་པ་བཟོ་ས་ཡང་ཕ་ཡུལ་འདན་མ་ལུང་པ་ལ་འདི་འདྲའི་གི་སྔར་ནས་ད་བར་དུ་སྲོལ་རྒྱུན་གྱི་ལག་རྩལ་མ་ཉམས་པ་བསྡད་བསྡད་པ་ཡང་འདི་འདྲ་ཡོད་བསྡད་པ་རེད་འདུག་དྲ་གྲོགས་ལགས། དེ་ནས་སེར་ཤུལ་གོས་སྐུ་ཟེར་གྱི་ཅིག་འདི་ན་སེར་ཤུལ་དགོན་པ་གི་པར་རྐྱང་རྒྱག་ས་ཅིག་འདི་ཡིན་ན་དེ་ནས་དགོང་མོ་ཉིན་རིང་ཁ་དེ་ཚོ་ཁྱོད་ཀྱིས་བཤད་ན་ཧ་ལས་པ་ནི་ཡག་པོ་འདུག་ཟེར། འདི་ཡིན་ན་ཡང་ད་ཅིག་བོད་ཀྱི་གསོ་བ་རིག་པ་ནང་བཞིན་བྱས་ནས་ཚད་ལྡན་ཚུལ་མཐུན་བྱས་ནས་བཟོས་པ་ཟིག་སྤོས་ལ་སོགས་པ་དེ་འདྲའི་གི་རིགས་འདྲ་མི་འདྲ་ཡང་ཧ་ལས་པ་ཡག་པོ་བཤམས་འདུག་རྣམ་པ་ལྷན་རྒྱས་ཚོ། ཨོ་ཡ། དེ་དང་རྫ་ཆུ་ཁ་ཟེར་གྱི་ས་ཆ་དེ་ལ་རོང་འབྲོག་གཉིས་ཀྱི་ས་ཆ་ཡོད་པ་རེད། རོང་འབྲོག་གཉིས་ཀྱི་ས་ཆ་ནང་ཡིན་ན་ད་འབྲོག་པའི་ས་ཆ་ཡིན་ན་ད་འདི་འདྲའི་གི་སྦ་ཟེར་སྦྲ་ཟེར་ད་དེ་བོད་སྐད་ཡིག་ཏུ་ཤེས་སོ་སྙིང་གི་རེད། དེ་ནས་ད་སྦྲ་ནག་ནང་གི་འཚོ་བ་རོལ་ན་ད་འདི་འདྲའི་སྐྱིད་པོ་ཡོད་ལེ་རེད་སེམས་ལ་རེད། རྣམ་པ་ལྷན་རྒྱས་ཚོ་ཁྱེད་རྣམ་པ་ནང་གི་རྫ་ཆུ་ཁ་ཡོད་པ་འབྲོག་པ་གི་ཐུན་མོང་མ་ཡིན་པ་ཁྱད་ཆོས་གཅིག་ད་འདི་གི་ནི་ཁྱེད་ནི་ད་རེད། དེ་ཁ་གི་དེ་ནི་འབྲོག་པ་གི་དེ་ནི་ཐུན་མོང་མ་ཡིན་པ་གི་ཁ་ཟས་ཟེར་དགོས་ན་ཁྱད་ཆོས་ཟེར་དགོས་ན་འདི་ཕྱི་ར་གི་ལས་ནི་ཐོད་ཟེར་ལེ་རེད་ལེ། འདི་གྲོ་མ། ཨོ་ལེ། ལ་ལ་འོང་འབྲོག་པ་སྐད་རྒྱབ་ན་ཇོ་མ་ཡིན་ཟེར་ནི་རེད། གྲོ་མ་ཧུ་ཟེར་ལེ་རེད། དེ་འདི་རེད་རྣམ་པ་ལྷན་རྒྱས་ཚོ། འདི་ཡིན་ན་དེ་ནི་མར་དང་ཕྱི་ར། འདི་ཡིན་ན་མར་དང་གྲོ་མ་གི་འདི་ཡོད་ཤུ། འདི་ཚོ་ལ་རོ་མའི་འདམ་ཟ་རྒྱུ་དང་བཤམས་རྒྱུ་ཅི་བྱས་ན་ཧ་ལས་པ། དེ་ནི་བོད་མི་རིགས་ཀྱི་ཁྱད་ཆོས་དང་ལྡན་པའི་ཁ་ཟས་ཅིག་རེད། ཡ། ཨ་ལ་དབུ་རྒྱན་གཏེར་རྒྱ་ཟེར་གྱི་ཅིག་རྫ་ཆུ་ཁ་གི་ཐོན་རྫས་གཞན་དང་མ་འདྲ་བ་ལོ་རྒྱུས་ཡང་ཧ་ལས་པ་ཡོད་དོ་ཟེར། ཡིན་ན་ད་སེར་ཤུལ་རྫོང་བོད་སྨན་ཁང་གི་དེ་ནས་མི་ཕམ་གཟི་སྤོས་ཟེར་ནས་སྤོས་རིགས་ཀྱི་རིགས་འདྲ་མི་འདྲ་ཁ་ཤས་ཅིག་གི་རྣམ་པ་ལྷན་རྒྱས་ཚོ་ཧ་ལས་པའི་དགོས་ཟེར་ཡག་པོ། ད་བོད་ཀྱི་གསོ་བ་རིག་པ་གི་དེ་ནས་ནང་ལ་གསུངས་པ་ནང་གི་ཚད་ལྡན་གཞི་བཞག་བྱས་ནས་སྤོས་ཀྱི་རིགས་དང་སྨན་རྫས་ཀྱི་རིགས་ལ་སོགས་པ་དེ་ནས་ད་ང་ཚོ་སེར་ཤུལ་རྫོང་བོད་སྨན་ཁང་གི་ཡང་འདི་ན་ལ་འདི་འདྲ་བྱས་ནས་ཕྱག་ལས་བྱས་འདུག་རྣམ་པ་ལྷན་རྒྱས་ཚོ། ད་རེས་ཡང་འདི་ན་ལ་ཕ་ཡུལ་འདན་མ་རང་གི་དེ་ནས་ལྷ་བཟོ། དེ་ནས་ཐང་ཁ་འདི་འདྲའི་སྐེ་ལ་བཏགས་རྒྱུ་གི་རིགས་འདི་ཚོ་ཆུང་ཆུང་བྲི་དགོས་མཁན་ཡོད་ན་རེད། ཁྱེད་རྣམ་པ་འདི་འདྲ་ཞིག་བྱ་ཞེས་ནས་ཁ་ཅིག་བསྟན་ཏེ། དེ་ནས་ཡུལ་འདན་མ་སྟོད་ལ་སྐོར་བྲོ་གི་ཕ་ས་ཟེར་གྱི་ཅིག་ཡོད་ད་ལེ་རེད། ད་ཙན་དན་སྐོར་བྲོ་ཕ་ས་ཟེར། ཙན་དན་སྐོར་བྲོ་ཟེར་ན་ད་ང་ཚོ་ཁ་བ་གངས་ཅན་ལྗོངས་ནས་མི་ཤེས་རྒྱུ་ཡོད་ལེ་མ་རེད། ཙན་དན་སྐོར་བྲོ་ཕ་ས་ནི་ཙན་དན་གི་མེ་ནག་རྩམ་པ་རེད། ད་འདི་རྩམ་པ་དེ་ཁ་ཚ་དེ་རིང་མདོ་དབུས་ཁམས་ས་ལ་སྐད་གྲགས་ཧ་ལས་པ་འགྲོ་དུ་ཞིག་ཡོད་རེད་རྣམ་པ་ལྷན་རྒྱས་ཚོ། དེ་ནས་ཤ་རྐང་ཡིན་ན་རྫས་འགྱུར་དང་དེ་ནས་ཅི་གང་མ་འདྲེས་པ་གི་སྒོ་ནས་ལ་ཤ་རྐང་ཚད་ལྡན་ངོ་མ་ཉི་མ་དུ་ལ་ཡིན་གཏོང་ཤ་རྐང་དེ་ནས་ཡོད་དུ་ལ། དེ་ནས་ད་བོད་རང་གི་ཐུན་མོང་མ་ཡིན་པ་ལག་རྩལ་དང་། དེ་ནས་བཟོ་རྩལ་རྒྱུ་ཆ་ཡིན་ན་ང་ཚོ་བོད་རང་ནས་ཅི་ཡོད་ཟེར་དེ་འདྲ་གི་རྒྱུ་ཆ་བོད་ཤོག་འོ་འདྲ་མིན་སྣ་ཚོགས་ཡོད་དེ་འདྲ་ཅིག་ཡོད་དེ་ལ་རེད། སྤྱིར་བཏང་ནས་དེ་ནས་བོད་མདོ་དབུས་ཁམས་གསུམ་ལ་བོད་ལྷམ་ཟེར་གྱི་ཅིག་ཡོད་པ་རེད། དེ་ནས་ཡིན་ན་ཡང་དེ་ནས་ང་ཚོ་རྫ་ཆུ་ཁ་གི་བཟོས་ཡོད་ཟེར་བོད་ལྷམ་དེ་ནི་དངོས་གནས་བོད་ལྷམ་གཞན་དང་མ་འདྲ་བ། ད་རྫ་ཆུ་ཁ་གི་བཟོ་རྩལ་ཟེར་གྱི་ནི་ང་ཚོ་ལྷམ་རེད། གོན་པ་རེད། འདི་འདྲ་གི་རིགས་དེ་དང་རྫ་ཆུ་ཁ་གི་བཟོ་རྩལ་དེ་ཚོ་ལ་ཁྱོད་ཚོ་ཉམས་འགྱུར་དེ་ཞིབ་འཇུག་ཅིག་བྱེད་དུ་དངོས་གནས་དྲང་གནས་བཟོ་རྩལ་ནང་ནས་ལ་གཞན་དང་མ་འདྲ་བའི་གི་ཐུན་མོང་མ་ཡིན་པ་ཁྱད་ཆོས་ཡོང་མཁན་གི་བཟོ་རྩལ་ཅིག་རེད། དེ་ནས་ད་འདི་ཡིན་ན་ཕོ་ལྷམ་རེད། འདི་ཡིན་ན་མོ་ལྷམ་རེད། ཕོ་ལྷམ་གྱི་དོན་ནི་འཛིན། ཕོ་ལྷམ་རྒྱན་དྲུག་མོ་ལྷམ། ཨོ་ལེ། མོ་ལྷམ་རྫས་སུ་12ཟེར་ནས་ད་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་ས་རེད། དེ་ན་ད་ནི་སྙིང་རིང་པོ་རེད་སོང་ན་མི་ལོ་ད་རེ་ཞིག་ད་འདི་བྱས་ནས་མཚམས་རྒྱག་རྒྱུ་ཡིན་རྣམ་པ་ལྷན་རྒྱས་ཚོ། ད་ནི་ད་ད་རེས་སེར་ཤུལ་རྫོང་རྫ་ཆུ་ཁ་གི་ཐུན་མོང་མ་ཡིན་པའི་གི་ཐོན་རྫས་དེ་ཚོ་བཤམས་སྟོན་བྱེད་ས་ལ་ཡོང་ནས་ལ། ད་ནི་ལྟད་མོ་འདྲ་མི་འདྲ་མང་པོ་ཅིག་རིག་སོང་ལ། ཡང་དགོས་པར་ཅན་གྱི་ད་ནི་ད་ཅིག་གོང་གི་འགོ་ཁྲིད་རྣམ་པ་གི་ད་ནི་ཕ་ཡུལ་རྫ་ཆུ་ཁ་གི་ད་ནི་ཐུན་མོང་མ་ཡིན་པའི་གི་ཐོན་རྫས་དང་། ད་ནི་ཕ་ཡུལ་རྫ་ཆུ་ཁ་གི་ད་ནི་ཐུན་མོང་མ་ཡིན་པ་ཡུལ་གི་ཐོག་ནས་ལ་དགེ་མཚན་ དེ་ནས་རི་ཆུ་རིག་གནས་ལ་སོགས་པ་འདི་འདྲའི་ཁྱབ་བསྒྲགས་བཏུས་ནས་ལ་དབུ་ཁྲིད་གནང་པ་དེ་ལ། དེ་ནས་ད་སེར་ཤུལ་རྫོང་གི་མི་མང་ཡོངས་ཀྱི་ཚབ་བྱས་ནས་བཀའ་དྲིན་ཞུ་བ་དང་ཆབས་ཅིག་ཏུ། མ་འོངས་པ་ཡིན་ན་དེ་ནས་ཕ་ཡུལ་གྱི་ས་གནས་རིག་གནས་ཁྱད་ཆོས་ད་དགེ་མཚན་ཕུན་སུམ་ཚོགས་པ་ཡོད་རྒྱུ་དེ་ནི། དེ་ནས་འཛམ་བུ་གླིང་ལ་དེ་ནས་མུ་མཐུད་དུ་ཁྱབ་བསྒྲགས་བཏུས་ཐུབ་པའི་གི་རེ་བ་དང་སྨོན་ལམ་དེ་འདྲ་བྱེད་ཀྱི་ཡིན། ཚང་མ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།